བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་3པའི་ཚེས་པ་1དང་། ཕྱི་ལོ་2014ལོའི་ཟླ་བ་4པའི་ཚེས་30གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་མོ་གཉིས་རིང་ལ། ཧི་མ་ཅལ་མངའ་ཁོངས་ཅོན་ཏ་ར་དང་གོ་པལ་པུར་བོད་ཁྱིམ་བཅས་སུ་ཆིབས་བསྒྱུར་སྐབས་ཀྱི་བཀའ་སློབ་གཙོ་བོ་ཁག་སྤྱན་འབུལ་དང་། རེས་གཟའ་ལྷག་པའི་འཆར་ཅན་གྱི་ནང་ཆོས་ངོ་སྤྲོད་ནང་རྟེན་འབྲེལ་12སྐོར་ངོ་སྤྲོད་བཅས་སྙན་འབུལ་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་མོ་གཉིས་ཀྱི་རིང་ལ་ཧི་མ་ཅལ་མངའ་ཁོངས་ཅོན་ཏ་ར་ཟབ་གསང་ཆོས་འཁོར་གླིང་དགོན་པ་དབུ་འབྱེད་མཛད་པ་དང་། དེ་བཞིན་རྫོང་སར་བཤད་གྲྭ་དང་འབྲི་གུང་བུ་མང་བྱམས་པ་གླིང་དགོན་པ། དེ་ནས་གོ་པལ་པུར་བོད་ཁྱིམ་སློབ་གྲྭ་སོ་སོར་ཆིབས་བསྒྱུར་བསྐྱངས་ནས་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། རྩ་བའི་ང་ཚོའི་གསར་འགྱུར་ནང་ཆིབས་བསྒྱུར་སྐོར་གྱི་གནས་ཚུལ་ཆ་ཚང་བཏོན་ཟིན་ཡོད་པས། ད་རིང་ང་ཚོའི་གསར་འགྱུར་ལེ་ཚན་ནང་དུ་༸གོང་ས་མཆོག་གི་སྐབས་དེ་དུས་ཀྱི་བཀའ་སློབ་གཙོ་བོ་ཁག་སྤྱན་འབུལ་ཞུ་གི་ཡིན། ༸གོང་ས་མཆོག་ལ་སྤྱི་བཏང་ངོས་ནས་གསོལ་འདེབས་ཞུས་དོན་དང་ཁ་ཤས་བཟང་པོ་ཐོབ་སྟེ། རེས་གཟའ་ཟླ་བའི་སྔ་དྲོར་ཅོན་ཏ་ར་ཟབ་གསང་ཆོས་འཁོར་གླིང་དགོན་པར་ཞབས་སོར་འཁོད་སྐབས་བཤད་སྤྲུལ་དམ་ཆོས་རིན་པོ་ཆེ་མཆོག་དང་། ཉི་གྲགས་རིན་པོ་ཆེ་མཆོག་ས་སྐྱའི་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་བྷི་ཀིརྟ་རིན་པོ་ཆེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ས་གནས་མཁན་བླ་སྤྲུལ་རྣམ་པ། ཧིན་བོད་མཛའ་འབྲེལ་ཚོགས་པ། ཚོགས་གཙོས་གཙོས་པའི་ཚོགས་མི་ཁག་ཅིག་སྦིར་ཅོན་ཏ་ར་གཏེར་གྱི་ནང་ཆེན་གཉིས་དང་སྦིར་བོད་ཚོགས་བཅས་གཞིས་ཆགས་ཁག་གསུམ་གྱི་གཞིས་འགོ་དང་ས་གནས་འཐུས་ཚོགས། རང་བདེན་ཚོགས་ཆུང་གི་ཚོགས་མི་གཙོས་པའི་མི་མང་དང་། སུ་ཇཱ་དང་ཅོན་ཏ་རའི་སློབ་གྲྭའི་དགེ་ལས་སློབ་ཕྲུག་བཅས་ཀྱིས་ལག་ཏུ་དཀར་གཙང་མཇལ་དར་དང་། བདུག་སྤོས་མེ་ཏོག་སོགས་ཐོགས་ཏེ་གཟིམ་ཆུང་དུ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་༸གོང་ས་མཆོག་གིས་དགོན་པ་དབུ་འབྱེད་རབ་གནས་དང་བཀའ་སློབ་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་གཙུག་ལག་ཁང་བཞེངས་སྐྲུན་ཐོག་ཐུགས་འགན་གཙོ་བོ་བཞེས་གནང་མཁན། བཤད་སྤྲུལ་རིན་པོ་ཆེ་གཙོས་ཉི་གྲགས་རིན་པོ་ཆེ་མཆོག་དང་སྦྱིན་བདག་བཅས་པར་འཚམས་འདྲི་མཛད་པ་དང་སྦྲགས། ཕྱི་སྣོད་ཀྱི་བཀོད་པ་གྲུབ་ཟིན་ཡོད་ཀྱང་བསླབ་པ་གསུམ་གྱི་ཉམས་ལེན་གཙོ་བོ་དགོས་པའི་བླང་དོར་བཀའ་སློབ་འདི་ལྟར་སྩལ་ཡོད། ད་སྔོན་ལ་ད་དེ་འདྲའི་གི་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་ལེགས་པར་གྲུབ་བྱས། དེའི་དམིགས་ཡུལ་དེ་ཅིག་གི་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་དམིགས་བྱས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཅིག་རྟེན་དང་བརྟེན་པར་བཅས་པ་ཨ་ནི་དགེ་འདུན་གྱི་འདུས་སྡེ་བྱས་བྱས་དེ་འདྲ་ཅིག་ད་བོད་ཀྱི་ལེགས་པར་གྲུབ་བྱས་ད་རྨང་གཞི་རུ་ཅིག་འགོ་ཚུགས་བསྡད་ཡོད་རེད། ཨ་ནི་ད་དུང་ཡིན་ནའི་ད། རྟེན་གཞི་འདིའི་ཐོག་ནས་ཅིག་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ལ་ཅིག་ཞབས་འདེགས་པའི་ལག་རྗེས་ཐོན་པ་ཅིག་ད་སྒྲུབ་ཐུབ་ཡག་གི་ཡང་དགོངས་པ་འདུག་བཞེས་ཀྱི་ཡོད་རེད། ད་ངས་དང་པོ་དེ་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཨ་ནི་ད་བཤད་སྒྲུབ་རིན་པོ་ཆེ་དབུ་མཛད་པའི་ཁྱེད་རང་ཚོ་འབྲེལ་ཡོད་ཚང་མ་ལོག་གིས་ལོ་ནས་ལོ་བསྟུད་ནས་དཀའ་ལས་བརྒྱབ་བྱས། ད་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་དེ་ག་ཚོད་ཐོན་བྱས་ཡོད་རེད། ཞེ་དྲག་ཡག་པོ་རེད། ས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བསྟན་པ་རྙེད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག་གསུངས་པ་ནང་བཞིན། ད་ཅིག་ལུང་རྟོགས་ཀྱི་བསྟན་པ་བོད་སྐད་ད་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་ཡོད་རེད། དེ་ལ་བསྟི་གནས་ཤིག་དགོས་ཀྱི་ཡོད་རེད། དེའི་ཏིག་ད་ལྟ་དེ་གང་ལྟར་ཕྱི་སྣོད་ཀྱི་བཀོད་པ་དེ་གྲུབ་པ་ཙམ་རེད། ད་སྣོད་ཀྱི་བཀོད་པ་འདི་ཨེ་ནི་གང་ལྟར་ཅིག་བཅུད་ཀྱི་སེམས་ཅན་ལུང་རྟོགས་ཀྱི་བསྟན་པ་ཞབས་འདེགས་སྒྲུབ་ཐུབ་མཁན་ཅིག་གི་ད་མི་ཞིག་ཐོན་དགོས་ཀྱི་ཡོད་རེད། དེ་ལས་སླ་པོ་མ་རེད། ལམ་བསླབ་པ་གསུམ། ལམ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་ཡོང་བ་ལ་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱེད་དགོས་ཀྱི་རེད། ཐོས་བསམ་སྔོན་དུ་འགྲོ་བའི་ཐོག་ནས་སྒོམ་པ་ཉམས་ལེན་གྱི་ད་རྟོགས་པའི་ཡོན་ཏན་ཁོ་སྐྱེ་དགོས་ཡ་ཅིག་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་དེ་ཁོ་ལོ་ནས་ལོ་བསྟུད་ནས་ཡོང་ཡ་ཅིག་རེད་མ་གཏོགས་ལམ་སང་ཡོང་ཡ་ཡོད་མ་རེད། ཨེ་ནི་ཧི་མ་ཅལ་མངའ་སྡེ་ནང་ལ་ཡ་ད་ས་ཁུལ་དེ་ནས་ཚུར་ག་ད་ང་ཚོ་དགོན་པ་ཁག་ཞིག་གཞིས་ཆགས་ཁག་དེ་འདྲའི་ཚོགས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 ་མང་པོ་ཞིག་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་སྤྱིར་ཡང་ད་རྒྱ་གར་ལྷོ་ཕྱོགས་ཀྱི་ཅིག་མངའ་སྡེ་ཁག་མང་པོ་ཅིག་ད་བོད་མི་ཁྲི་ཕྲག་ཁྲི་ཕྲག་ལ་ཡ་གང་ལྟར་ཨེ་ནི་ཅིག་བོད་ཀྱི་གཞིས་ཆགས་ནས་སྡོད་ས་ཅིག་དང་ཨེ་ནི་དགོན་པ་ཁག་ ཅིག་ད་ཅིག་སློབ་གཉེར་ཁང་དེ་འདྲའི་བོད་ཀྱི་རྒྱབ་ཡག་གི་ད་ཆ་རྐྱེན་རུ་དེ་འདྲ་ཞིག་འཛོམས་བསྡད་པ་ཆགས་བྱས་རེད། སྐབས་རེ་ནི་ཕལ་ཆེར་ང་རང་ཚོ་སོ་སོའི་ལུང་པ་ཡོད་པ་ལས་ཧ་ལམ་ཅིག་ལྷག་ལྷག་ལྷག་བཟོ་འདྲ་ཅིག་དཔེར་ན་དཔེ་ཆ་ལྟ་མཁན་ཚོ་ཡིན་པ་ཡིན་ནའི། སྔ་མོ་བོད་ལ་ཡིན་པ་ཡིན་ན་ལོ་མང་པོ་དཔེ་ཆ་བལྟས་ནས་དཀའ་ལས་རྒྱག་མཁན་དེ་ཚོ་གྲས་དེ། ཅིག་འགྱེད་དང་མང་ཇ་གཅིག་པོ་གིས་འདང་ཡག་ཡོད་མ་རེད། ད་ཅིག་སྐྱོ་པོ་ལྟོ་གོས་སྐྱོ་པོ་ཞེ་པོ་བྱས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། ན་རྒྱ་གར་ལ་ཡང་དེ་འདྲའི་གི་ཆ་ནས་ཡང་ང་ཚོ་མཐུན་རྐྱེན་འཛོམས་པ་རུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་དེ་སྔ་ཡིན་ན་ད་བོད་ལ་ཡ་ཐག་རིང་པོ་དེ་དཀའ་ལས་ཞེ་པོ་ཅིག་འགྲོ་གི་རེད། ད་དེ་རིང་ཁ་སང་ཟས་མཆོག་འཐུང་མཆོག་བྱས་ནས་ཡོད་བསྡད་པ་ཅིག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཙམ་རི་རྒྱུད་ཀྱི་མི་ཙམ་དུ་མ་ཟད། ཨ་ནི་སོག་པོ་ཕྱི་ནང་གི་ད་སོག་པོ་ནང་སོག་ད་རེ་ཟུང་རེ་ཟུང་མ་གཏོགས་ཡོད་མ་རེད། དེ་ཡིན་ནའི་ད་གང་ལྟར་སོག་པོ་ནང་སོག་འགའ་ཤས་ཡོང་གི་ཡོད་རེད། ཨ་ནི་རྐང་ཕྱི་སོག་ཨ་ནི་ཨུ་རུ་སུའི་ཁོངས་ལ་ཡོད་བསྡད་པའི་སོག་རིགས། ད་ཁྱོན་བསྡོམས་པས་ཅིག་བརྒྱ་ཕྲག་ཁ་ཤས་ཤིག་གིས་སློབ་སྦྱོང་བྱས་བསྡད་བསྡད་ཀྱི་ཡོད་རེད། དེ་དང་དེ་འདྲ་གི་ཡང་ཡུལ་གཞན་དང་གཞན་པ་དེ་འདྲ་གི་ད་སློབ་གཉེར་དེ་འདྲའི་མི་གི་ད་གྲྭ་ས་ཁག་ལ་ཡང་རིས་སུ་མ་ཆད་པའི་ཆོས་སྒར་ཁག་འདུག་བསྡད་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་ག་ཅིག་གི་ད་གོ་སྐབས་ཡོང་ཡ་དེ་གཙོ་བོ་མི་ས་གནས་ཀྱི་ཡུལ་པ་ཚོའི་མོས་མཐུན་དང་རྒྱབ་སྐྱོར་ཡོད་བསྡད་པ་ཅིག་དོན་གྱི་རྒྱབ་སྐྱོར་ཡོད་བསྡད་པ་ཅིག་ཨ་ནི་མཐར་གཏུགས་ན་རྒྱ་གར་དབུས་གཞུང་གིས་ང་ཚོ་བཙན་བྱོལ་བ་ཆགས་པ་ནས་བཟུང་ཅིག་གི་དུས་ད་ལྟ་བར་དུ་ད་ལོ་55ཙམ་ཞིག་ཕྱིན་པ་རེད། ཞེ་དྲག་ཡག་པོ་ཡིན། བྱས་ཙང་ང་རང་ཚང་མ་ལོག་གི་མི་བཀའ་དྲིན་རྗེས་དྲན་བྱེད་དགོས་པ་ཞིག་རེད། དེ་ག་ནང་བཞིན་གོང་ས་མཆོག་གིས་དེང་སྐབས་འཛམ་བུ་གླིང་འདིའི་སྒང་ལ་ཞུ་མི་དགོས་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་བོད་ཀྱི་ནང་ཆོས་འབྱུང་ས་རྒྱ་གར་འཕགས་པའི་ཡུལ་ནས། དེ་སྔ་བོད་མི་རྣམས་བཙན་བྱོལ་བ་ཆགས་སྐབས་རོགས་རམ་བཀའ་དྲིན་གང་ལེགས་གནང་བ་དང་། བཙན་བྱོལ་དུ་འབྱོར་ནས་ད་བར་ལོ་ངོ་55འི་རིང་འཕགས་ཡུལ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཟབ་ཅིང་རྒྱས་པའི་ནང་ཆོས་དེ་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱེད་རྒྱུར་གོ་སྐབས་གནང་བར། རྒྱ་གར་གཞུང་མང་གཉིས་ལ་ཡང་ལེགས་གསོལ་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། དེ་ཉིན་མཛད་སྒོར་ཁྱོན་སེར་སྐྱ་མང་ཚོགས་སྟོང་ཚོ་ཁ་ཤས་ཤིག་བཅར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་ཀྱང་གསུང་བཤད་གནང་ཡོད་པ་རེད། མཛད་སྒོའི་སྐབས་སུ་གོང་ས་མཆོག་གིས་དགོན་པའི་སྦྱིན་བདག་རྣམས་ལ་ཕྱག་འཁྱེར་དང་ཕྱག་རྟགས་གསོལ་རས་བཅས་བསྩལ་བ་དང་། མཛད་སྒོའི་མཇུག་དེར་གོང་ས་མཆོག་ལ་ཉི་གྲགས་རིན་པོ་ཆེ་དང་ཤར་སྤྲུལ་དམ་ཆོས་རིན་པོ་ཆེ་གཙོས། ཅོན་ཏ་ར་དང་སྦིས་གཉིས་ཀྱི་གཞིས་འགོ་ཁག་གསུམ་དང་སྦྱིན་བདག་ཁག་བཅས་ཀྱིས་བཀའ་དྲིན་གཏང་རག་གི་མཎྜལ་དང་། བརྟན་བཞུགས་བསྟར་འབུལ་བཅས་ཞུས་གནང་ཡོད་པ་རེད། དེ་ཉིན་ཉིན་རྒྱབ་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་དེ་ག་རང་དུ་རྟེན་གཞི་བྱས་པའི་རྫོང་སར་བཤད་གྲྭར་ཆིབས་བསྒྱུར་བསྐྱངས་ཏེ། དགོན་པའི་དགེ་འདུན་པ་ཚོར་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཐབས་ལམ་ཁོ་ན་དེ་བཤད་སྒྲུབ་ཀྱི་སྒོ་ནས་ཡིན་པས། དགེ་འདུན་པ་ཚོས་ཕྱག་དཔེ་ཡག་པོ་གཟིགས་ནས་དགེ་འདུན་པ་འདུས་ཚོགས་ཆེན་པོ་ཡོད་པ་དེ་དག་སྤུས་དག་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་སྐོར་གྱི་བཀའ་སློབ་ཕེབས་ཡོད་པ་རེད། ད་བར་སྐབས་བཤད་གྲྭ་ཟིན་ད་སྐོར་མི་འཇིགས་མ་ནས་ཅིག་གི་བསྟན་པའི་བྱ་བ་སྒྲུབ་མཁན་ཅིག་ཆགས་བྱས་འདུག་ས་རེད། ད་ད་གིན་བོད་སྐད་ལ་ཞུ་རྒྱུ་བྱུང་། ད་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་དགེ་འདུན་གྲངས་ཀ་ཆ་བཞག་ནས་དེ་ག་ཚོད་ཡོད། དགེ་འདུན་པ་ག་ཚོད་ཡོད་དཔེ་ཆ། ཨོ་ཞེ་དྲག་ཡག་པོ་རེད། བྱས་ཙང་དགེ་འདུན་འདུས་ཚོགས་ཆེན་པོ་ཆགས་བྱས་བསྡད་ཡོད་པ་རེད། ད་སྤུས་དག་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་སྐད་ཆ་ཁ་རུ་ཁ་ཐུག་མ་གཏོགས་འདྲ་ཆགས་པོ་བཤད་ཤེས་ཀྱི་མེད་ད། ཨེ་འདི་ཅིག་གཙུག་ལག་ཁང་འཕྱོར་པོ་དང་རྩིག་པོ་བྱས་དགེ་འདུན་གྲངས་མང་པོ་ཞིག་ཡོད་པ་ཡིན་ན་ཡང་དོན་ངོ་ཐོག་དགོས་ཡ་དེ་བཤད་སྒྲུབ་ཉིད་རེད། ཨེ་ནི་བཤད་སྒྲུབ་ཀྱི་ཐོག་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ། འགྲོ་བ་སེམས་ཅན་གྱི་དོན་བྱེད་ཡ། ཅིག་མེད་པ་ཡིན་ན། ཨེ་ནི་དགེ་འདུན་འདུས་ཚོགས་ཆེན་པོ་ཡོད་པ་ཡིན་ནའི་ངོ་ཚ་ཆེ་ཡ་གང་ཡང་ཡོད་མ་རེད། ཨེ་ནི་ད་ག་ནང་བཞིན་གྱི་བོད་ཀྱི་གཙུག་ལག་ཁང་རྩིག་པོ་ཡོད་པ་ཡིན་ནའི་ཤ་ཕན་གྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས། ཁྱེད་རྣམས་ཀྱི་སྐུ་ངོ་མཆོག་མི་གཞན་ང་ན་ཆ་བཞག་ནས་དངོས་གནས་རང་ད་ཅིག་སློབ་གཉེར་གྱི་ཐོག་ལ་ཡང་ཞེ་པོ་ཅིག་གི་ད་ཐུགས་ཁུར་སྐྱེད་བྱེད་ཐུབ་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་དེ་མཁན་རིན་པོ་ཆེ་ད་སྐུ་ཚེ་ད་བཞུགས་ཡོད་མ་རེད་དེ། ཡིན་ནའི་མཁན་རིན་པོ་ཆེ་གིས་ཅིག་ཐུགས་རེ་གནང་བཞིན་པ་དང་ཅིག་ཐུགས་འདུན་ཡོད་པ་དེ། ད་ཁྱེད་རང་ཚོ་དེ་མུ་མཐུད་ནས་བསམ་པ་རྣམ་དག་རྒྱབ་མདུན་ངོ་དགའ་མེད་པ་ཞིག་ནི་སྒྲུབ་དགོས་རེད། ད་དེ་ག་འདྲ་བྱེད་དགོས་རེད་ཟེར་ན་གཙོ་བོ་ཨེ་ནི་ དཔེ་ཆ་ལྟ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ད། ཅོན་ཏ་རར་རྟེན་གཞི་བྱས་པའི་རྫོང་གསར་བཤད་གྲྭ་ཆོས་ཀྱི་བློ་གྲོས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2004ལོར་དབུ་འབྱེད་མཛད་པ་ཞིག་ཡིན་པ་རེད། ཉི་མ་གཅིག་རིང་གི་ཅོན་ཏ་ར་ཁུལ་གྱི་མཛད་འཕྲིན་མི་འདྲ་བ་ཁག་གསུམ་གྱི་མཐའ་མར། འབྲི་གུང་བཀའ་བརྒྱུད་བུ་མང་བྱམས་པ་གླིང་དགོན་པར་ཆིབས་བསྒྱུར་བསྐྱངས་ཏེ། དགོན་བདག་བླ་མ་བུ་མང་རིན་པོ་ཆེ་གཙོས་ཁྱོན་དགེ་འདུན་ཞལ་གྲངས་30ཙམ་ཡོད་པ་རྣམས་ལ། སངས་རྒྱས་པའི་ཆོས་ནས་རྒྱུ་མཚན་མང་པོ་ཞིག་གསུང་བཞིན་ཡོད་པར་བརྟེན། ནང་ཆོས་ཤེས་ནས་དད་པ་ཐོབ་པ་བྱེད་དགོས་པ་དང་། དེ་བཞིན་བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་མཐར་གཏུགས་ས་དེ་དཔལ་ནཱ་ལེནྡྲ་ནས་ཡིན་པ་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། ད་སྔས་མ་ང་སྤྱི་ལོ་1960འི་ནང་དུ་བ་ཡི་གེ་སླེབས་པའི་ཁ་ཐུག་གི་གནས་སྟངས་དང་ད་ཨ་ད་རྦད་དེ་འགྱུར་བ་ཕྱིན་བསྡད་ཡོད་རེད། ཨ་ནི་ཁོ་རང་ཤུགས་ཀྱིས་ཅིག་སངས་རྒྱས་པའི་ཆོས་ལ་ཡ་ཅིག་ཤེས་ནས་དད་པ་ཐོབ་རོགས་ཅིག་དང་ཁོ་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཅིག་ཆོས་གང་དང་གང་ཡིན་ནའི་འགྲེལ་བཤད་རྒྱག་ཡ་མེད་པ་ཡིན་ན་ཚོ་ཁག་ཁག་རེད་བ། ད་ཁྱོད་དད་པ་བྱེད་དད་པ་བྱེད་ལབ་རེད་མ་གཏོགས། ད་ཡིད་ཆེས་བྱེད་ལབ་མ་གཏོགས་ཡོད་མ་རེད་པ། ད་སངས་རྒྱས་པའི་ཆོས་ཟེར་ཡ་དེ་དེ་འདྲ་རེད་མི་འདུག་པ། རྒྱུ་མཚན་མང་པོ་ཞེ་པོ་ཅིག་གིས་ད་དྲངས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། རྒྱུ་མཚན་མཐའ་མ་འགག་པ་ཅིག་ཤེས་རྒྱུ་ཡོད་པ་ཅིག་ལ་ཨེ་འདི་སློབ་སྦྱོང་མ་བྱེད་པ་བྱས། ཨེ་ནི་རྒྱུ་མཚན་ཤེས་རྒྱུ་མེད་དེ་ངས་ཆོས་ཚུལ་ནང་བཞིན་ཅིག་ཨེ་ནི་དད་པ་བྱས་བྱས་བསྡད་བསྡད་པ་ཡིན་ན་ཨེ་ནི་ཕངས་པོ་ཞེ་དྲག་རེད། དེ་ཙང་སློབ་སྦྱོང་བྱ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། འོ་ད། བོད་གངས་ཅན་གྱི་ལྗོངས་ཀྱི་སྔ་འགྱུར་རྙིང་མ། ཨེ་ནི་གསར་མ་ལ་ཆ་བཞག་ན། ཨེ་ནི་བཀའ་བརྒྱུད། ཨེ་ནི་ས་སྐྱ། ཨེ་ནི་བཀའ་གདམས་གསར་རྙིང་། ཇོ་ནང་། ད་བ་དེ་ཚོ་དེ་ཚང་མ་ལོ། ཅིག་གསང་སྔགས་ཀྱི་རྒྱུད་སྡེ་མི་འདྲ་དང་། ཅིག་དེ་འདྲའི་གི་ཐོག་ནས་ད་མི་འདྲ་ཕྲན་བུ་ཕྲན་བུ་ཡོད་རེད། རེད་མ་གཏོགས་རྩ་བ་དེ་གཏུགས་ས་དེ་མཁན་ཆེན་ཞི་བ་འཚོ་མཁན་སློབ་ཆོས་གསུམ་བྱས་ནས་དེ་དུས་ནས་མར་བྱུང་བསྡད་པ་ཅིག་དང་། ཨེ་ནི་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲ་ནས་ཕེབས་བཞུགས་པ་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་ད་ཕྱིས་སུ་བོན་པོ་དང་བཅས་པ་ཚང་མ་ལོ་ནཱ་ལེནྡྲའི་མཁས་པའི་གཞུང་ལ་ཡ་བརྟེན་བཞག་པ་ཤ་སྟག་རེད་འདུག་ས་དེ་འདྲ་ཡིན་དུས་ངས་ཡང་ད་བར་སྐབས་ནས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་འོ་ད་བཤད་ཡ་དེ་རྩ་བ་ཁོ་ནཱ་ལེནྡྲར་ཐུག་འདུག་གཞན། དེང་སང་ཕྱི་རྒྱལ་གྱི་མི་ཚོས་དེ་མང་པོ་ཟེར་འདུག་བ། ཅིག་བོད་པའི་ཆོས་པ་ཞིག་ན་ཁྱོད་རྙིང་མ་ཡིན་པ། ཁྱོད་བཀའ་བརྒྱུད་པ་ཡིན་པ་ཟེར་ནམ་ས་འདི་བཤད་དེ་ཡིན། འདི་བཤད་པ་ཁྱེར་འདུག་རེད་བ་ཡ། ནཱ་ལེནྡྲའི་ཆོས་བརྒྱུད་ཡིན། མདོ་སྔགས་ཟུང་འབྲེལ་ཡིན་ལབ་བྱས་ན་ད་ག་འགྲིག་འདུག་བ། ཅོན་ཏ་ར་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས་ཁ་སང་ཕྱི་ཚེས་29ཉིན་གོ་པལ་པུར་བོད་ཁྱིམ་སློབ་གྲྭར་དགེ་སློབ་ཡོངས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་ཆིབས་བསྒྱུར་བསྐྱངས་ཏེ་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་བརྗོད་གཞི་བོད་ཀྱི་ནང་ཆོས་ངོ་སྤྲོད་ཅེས་པའི་འགྲེམས་སྟོན་ལ་ཐུགས་ཞིབ་མཛད་རྗེས་སློབ་གྲྭའི་ཤེས་རབ་འོད་སྣང་ཚོགས་ཁང་དུ་དགེ་རྒན་དང་། ལས་བྱེད་དང་སློབ་མ་ཚོར་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་སུ་སློབ་སྦྱོང་བྱེད་དགོས་པ་ཕེབས་ཡོད་པ་རེད། དེ་དང་མཉམ་དུ་དུས་རབས་21པ་འདི་མི་གསོད་ཁྲག་སྦྱོར་གྱི་དུས་རབས་དང་མ་ཡིན་པར་དྲང་བདེན་དང་འདྲ་མཉམ། འཚེ་བ་མེད་པ་བདེ་སྐྱིད་ལྡན་པའི་དུས་རབས་ཤིག་བཟོ་རྒྱུར་འགྲོ་བ་མི་སྤྱི་དང་། དམིགས་བསལ་གྱི་མི་རབས་གསར་པ་ཚོར་འགན་ཡོད་སྟབས་བོད་པའི་མི་རབས་གསར་པ་ཚོའི་ངོས་ནས་ཀྱང་གང་ཐུབ་ཀྱིས་འཛམ་བུ་གླིང་སྤྱི་ལ་ཞབས་འདེགས་ཞུ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཟེར་ད་དུས་རབས་21པ་འདི། དུས་རབས་20པ་ནང་བཞིན་ཅིག་གི་དཔེ་ཁ་ལ་མི་གསོད་རེས་དང་མགོ་སྐོར་གཏོང་རེས་ཧམ་པ་ཚ་ལོས། དེ་འདྲའི་ཅིག་གི་ཐོག་ནས་ཐུབ་ཚོད་བཤད་བསྡད་རོགས་དེ་འདྲའི་གི་ད་སྤྱི་ཚོགས་འདི་མེད་པ་ཅིག་གི་དངོས་གནས་དྲང་བདེན་ཚང་མ་ལོག་འདྲ་མཉམ་ཨེ་ནི་འཚེ་བ་མེད་པ་དེ་འདྲའི་ཅིག་གི་ད་དུས་རབས་ཅིག་བཟོ་དགོས་ཡ་དེ་ང་ཚོ་མི་སྤྱིའི་ལས་འགན་རེད་འདུག་ག་མི་ཚང་མ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད་བ། དམག་འཁྲུག་བརྒྱབ་ནས་སུ་ཞིག་ལ་བདེ་སྐྱིད་ཡོང་མེད་པ། དམག་བརྒྱབ་ནས་དགྲ་ཕྱོགས་ལ་ཡ་ཕམ་ཉེས་རུ་གོ་རུ་བཏང་ཐུབ་ན་ང་ཚོ་རྒྱལ་ཁ་ལོན་ཞེས་ཟེར་གོ་རེད་དེ། དེ་དག་འཕྲལ་སེལ་གྱི་ཉོན་མོངས་ཤུགས་དྲག་པོ་ཡོད་པའི་ཁ་ཐུག་དེ་ཅིག་ཡིད་ཚིམ་པ་རུ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ངས་བཏགས་ཡིན་བསད་པ་ཡིན་བཅོམ་པ་ཡིན་ཟེར་ནས་ཅིག་ཡིད་ཚིམ་པར་འབྱུང་དགོས་རེད་དེ། ཁོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་མི་ཚེ་ག་རུ་མ་ཕྱིན་པའི་ཁ་ཐུག་ལ་འགྱོད་པ་སྐྱེ་ཡག་ཅིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་ད་དུས་རབས་21པ་འདི་ད་ང་ཚོ་འཚེ་བ་མེད་པའི་དུས་རབས་ཅིག་བཟོ་དགོས་ཡ་དེ་ད་མི་སྤྱིའི་ལས་འགན་རེད། ད་ཁྱེད་རང་ཚོ་འདིའི་ཆ་ཤས་ཤིག་རེད། ད་བྱེ་བྲག་ཏུ་ང་ཚོ་བོད་པ་ཆ་བཞག་ནས་དུས་རབས་20པའི་ནང་གི་དཔེ་ཅིག་ང་དང་ཁྱོད་ཟེར་ཡག་གི་བསམ་བློ་དེའི་ཐོག་ནས་ཨེ་ནི་ད་རང་རྒྱལ་གཞན་ཕམ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ང་ཚོ་བོད་པའི་དཀའ་ངལ་དེ་འདུག་སེ་འཕྲད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་ད་བོད་པའི་བུ་ཕྲུག་ཅིག་ཆགས་བསྡད་ཡོད་རེད། བོད་པའི་ད་མི་རབས་གསར་པ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པའི་ད་ག་ནང་བཞིན་ད་དུས་རབས་21པ་འདི་ནང་ལོགས་ལ་བོད་འདི་དངོས་གནས་དྲང་གནས་ཀྱི་ག་སོགས་རེད། ད་འཛམ་བུ་གླིང་སྤྱི་ལ་འཚེ་བ་མེད་པའི་འཛམ་བུ་གླིང་ཡོང་ཡག་ལ་ཡ་ང་ཚོའི་ངོས་ནས་ཞབས་འདེགས་ག་ཚོད་སྒྲུབ་ཐུབ་ཀྱི་འདུག་ག་ཞབས་འདེགས་སྒྲུབ་ཡག་གི་ང་ཚོ་བསམ་བློ་ཞིག་བཏང་དགོས་རེད། བོད་ཀྱི་གནས་ཚུལ་རང་བཞིན་གྱིས་ཁོ་གང་ལྟར་ཅིག་རང་རྒྱལ་གཞན་ཕམ་ཟེར་ཡག་གི་བསམ་བློ་ཞེ་དྲག་གི་ངར་པོ་དང་ཤུགས་དྲག་པོ་དེ་མེད་པ་བྱས་བྱས་བསམ་བློ་ཕན་སེམས་ལྡན་པའི་བསམ་བློ་ཡག་པོ་ཅིག་སྒང་ནས་ཕྱིན་པ་ཡིན་ན་ང་ཚོ་བོད་པའི་གནས་ཚུལ་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་ཅིག་ཀུན་ལ་བདེ་ཞིང་སྐྱིད་པ་ཡོང་ཡག་ཅིག་ཏན་ཏན་ང་ཚོ་ཡོང་ཐུབ་རེད་བསམ་གྱི་རེད། ད་འདི་ང་ཚོ་དམིགས་ཡུལ་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་དེའི་དེ་ད་དུས་རབས་21པའི་མི་ཆགས་བསྡད་ཡོད་རེད། གཞོན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་དེ་ཧ་ཅང་གལ་ཆེན་པོ་རེད། འཛམ་བུ་གླིང་སྤྱི་ཆ་བཞག་ན་འཛམ་བུ་གླིང་གི་གཞོན་ནུ་དེ་དེ་གི་སྒང་ཐུག་བསྡད་ཡོད་རེད། ག་འདྲ་བྱུང་དང་མ་ཡོང་། བོད་པ་ཆ་བཞག་ནས་མ་འོངས་པ་བོད་ག་འདྲ་བྱུང་དང་མ་ཡོང་ཁྱེད་རང་ཚོ་བོད་པ་གཞོན་ནུ་དེ་དེ་སྒང་ད་ཐུག་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཧ་ཅང་གལ་ཆེན་པོ་རེད། ང་ཚོ་སྤྱིའི་ཆ་ནས་བཤད་ནས་གལ་ཆེན་པོ་ཞིག་རེད། ཨ་ནི་ཡང་སྒོས་བོད་རང་གི་གནས་ཚུལ་ཐོག་ནས་བཤད་པ་ཡིན་ནའི་ཁྱེད་རང་ཚོ་བོད་ཀྱི་གཞོན་ནུ་དེ་དེ་ཧ་ཅང་གལ་ཆེན་པོ་རེད། ད་མ་འོངས་པ་ལ་ཡ་དངོས་གནས་ཅིག་མི་སྤྱི་ལ་ཡིན་ནའི་རེད། ཨ་ནི་བྱེ་བྲག་བོད་ལ་ཆ་བཞག་ནས་གང་ལྟར་ཕན་པ་ཅིག་སྒྲུབ་པ་ལ་ཡ་ཤེས་ཡོན་དགོས་རེད། ཤེས་ཡོན་མེད་ན་ལྷག་བསམ་ཡོད་ནའི་ཅིག་མི་ལག་རྡུམ་པའི་བཟོ་ཅིག་རེད། ལྷག་བསམ་དང་ཤེས་ཡོན་ཟུང་འབྲེལ་དགོས་འདུག་ཤེས་ཡོན་ཡོད་ནའི་ལྷག་བསམ་མེད་ན་ཤེས་ཡོན་འདི་རང་ལ་ཡིན་ནའི་རེ་དོགས་ལུ་གུ་རྒྱུད་སྐྱེ་བསྡད་ཡ། རྣམ་རྟོག་འདྲ་མི་འདྲ་སྐྱེ་བསྡད་ཡ། འགྲན་སེམས་སྐྱེ་ཡ། ཕྲག་དོག་སྐྱེ་ཡ། དེ་འདྲས་ཀྱི་རྐྱེན་པས་སོ་སོ་ཡི་མ་སྐྱིད་པ། སྤྱི་ཚོགས་ནང་ལ་ཡིན་ནའི་ཤེས་ཡོན་ཡོད་པ་ལྷག་བསམ་མེད་ན་རྙོག་དྲ་བཟོ་མཁན་ཅིག་ཡོང་བསྡད་ཀྱི་འདུག་ཡང་མ་འོངས་པར་བོད་པ་ཟེར་བ་ག་འདྲ་ཞིག་ཆགས་ཀྱི་ཡོད་མེད་བོད་པའི་མི་རབས་གསར་པ་ཚོར་རག་ལུས་ཡོད་པ་དང་། བོད་དོན་ཐད་ཞབས་འདེགས་བསྒྲུབ་རྒྱུར་ཤེས་ཡོན་དང་ལྷག་བསམ་གཉིས་ཀ་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་ཡང་བཀའ་སློབ་ཕེབས་ཡོད་པ་རེད། ད་ལན་གོ་པལ་པུར་བོད་ཁྱིམ་དུ་གོང་ས་མཆོག་གི་ཆིབས་བསྒྱུར་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། སྤྱིར་སློབ་གྲྭ་ཐོག་མ་ཕྱི་ལོ་1997ལོར་འགོ་འཛུགས་པ་ཞིག་རེད་འདུག་ད་ལྟའི་ཆར་འཛིན་རིམ་12པར་སློབ་ཕྲུག་ཁྱོན་1101དང་། དགེ་རྒན་ལས་བྱེད་149བཅས་ཡོད་འདུག་དེ་ནས་ང་ཚོས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདིའི་ནང་དུ་ཉོན་མོངས་ཀྱི་དབང་དུ་སོང་ནས་འཁོར་བའི་རྟེན་འབྲེལ་12བྱུང་སྟངས་སྐོར་དེ་གཅིག་གཟིགས་རོགས་གནང་། ད་སྔོན་ལ་དང་པོ་འདུག་སེ་གཅིག་གི་དགོངས་པ་བཞེས་དགོས་ཀྱི་འདུག་བསམ་གི། ད་ཨ་ལེ་སྔོན་ལ་དང་པོ་འདི་གཅིག་ཞུས་ན། ད་ད་གིན་ང་རང་ཚོ་རྟེན་འབྲེལ་ཡན་ལག་12ཀྱི་གྲངས་ཀ་འདྲ་པོ་ཅིག་བརྒྱབ་བྱས། ད་གང་ལྟར་རྟེན་འབྲེལ་12ཅིག་ཨ་ནི་ད་ད་གིན་ཅིག་རོབ་ཙམ་ཞུས་པ་རེད་བ། དེ་ཡིན་དུས་ད་དེ་མཉམ་དུ་དང་པོ་སྔོན་ལ་རྒྱུའི་རྟེན་འབྲེལ་དྲུག་མ་རེད་ག་ས། ད་ལྟ་འདི་དྲི་བ་འདི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་རེད་བ། ཀུན་ནས་ཉོན་མོངས་ཕྱོགས་རྟེན་འབྲེལ་རེད་འོང་རེད། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཟེར་དེ་ཅིག་ཨ་ནི་ཞུས་པ་ཡིན་པ་ཡིན་ན། ཏག་ཏག་རེད། འདི་ཏག་ཏག་སླེབས་ཀྱི་འདུག་ད་འདུག་སེ་དགོངས་པ་བཞེས་དགོས་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཟེར་གྱི་དོན་དག་རྡོག་རྡོག་འདི་ཨ་ནི་གང་ཟག་གཅིག་རེད་བ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་བསྡད་པའི་སྐྱེས་བུ་ཞིག་ཉོན་མོངས་ཀྱི་གཞན་དབང་དུ་སོང་བའི་སྒོ་ནས་ཨ་ནི་འཁོར་བ་ལ་ཡང་འཁོར་ཡོང་དུས་རྟེན་འབྲེལ་12ཀྱི་གྲུབ་རིམ་ག་འདྲས་རེད་ཟེར། ད་དེ་སྐད་ཆ་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ། ཉོན་མོངས་ཀྱི་དབང་དུ་སོང་བའི་ཐོག་ནས་བྱུང་བཞག་པའི་རྟེན་འབྲེལ་12ག་རེ་རེད་ཟེར་དེ་ལབ་དགོས་རེད། ད་འདི་ཟེར་ཡོང་དུས། ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱིས་མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་སོགས་ནས་མར་གསུངས་ཡོང་དུས། ད་ཉོན་མོངས་ཀྱི་གཙོ་བོ་མ་རིག་པ་དེ་རེད། དེ་ཡིན་ཙང་ཐོག་མ་མ་རིག་པའི་དབང་གིས་ཨ་ནི་ག་འདྲས་བྱས་ནས་འཁོར་བ་ལ་འཁོར་བ་རེད་ཟེར། ད་འདི་སྐད་ཆ་དེ་མར་བཤད་ཡོང་དུས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཟེར་དེ་ཐོན་གྱི་ཡོད་རེད། ད་དེ་ཡིན་པ་ཡིན་ཙང་དང་པོ་སྔོན་ལ་ང་ཚོས་ཀྱིས་ག་རེ་ཤེས་དགོས་རེད་ལབ་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12ཀྱི་གྲངས་ཀ་དེ་བརྒྱབ་ཤེས་པ་ཙམ་མ་ཡིན་པས། 12པོ་རེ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 ་གི་གོ་དོན་དོན་དག་མདོར་བསྡུས་མདོར་བསྡུས་ཅིག་ཤེས་ཡ་དེ་ཡང་གལ་ཆེན་པོ་རེད། དེ་ཡིན་ཙང་དང་པོ་འདི་ཞུས་ན། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12ཀྱི་ནང་ནས་དང་པོ་ག་རེ་རེད་ལབ་ན། ཐོག་མ་མ་རིག་པ་ཡིན་པ་རེད། རེད་བ། ཐོག་མ་མ་རིག་པ། ད་ཐོག་མ་མ་རིག་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་ནས་ད་ཚིག་གི་འགྲེལ་བཤད་ཁོ་རང་བྱས་ན་མ་རིག་པ་ཟེར་ཡོང་དུས། དགག་སྒྲ་སྦྱར་བ་རེད་བ། མ་ར་གི་གུ་རིག་མ་རིག་པ་ཟེར་དུས་མ་ཤེས་པ། མི་ཤེས་པ་ཟེར་གྱི་ཡོད་རེད་བ། བྱས་ཙང་མ་རིག་པ་ཟེར་དུས་མ་ཤེས་པ་དང་མི་ཤེས་པ་ཟེར་དེ་རེད། ད་མི་ཤེས་པ་ཟེར་ཡ་དེ་ལ་ཨ་ནི་ཚིག་སྣོན་པ་བརྒྱབ་ན་མི་ཤེས་པའི་རྨོངས་པ། མི་ཤེས་པའི་རྨོངས་པ། ད་མི་ཤེས་པའི་རྨོངས་པ་ལབ་ཡ་དེ་ལ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན། ག་རེ་མ་ཤེས་པའི་རྨོངས་པ་ལབ་པ་ཡིན་ན། སྤྱིར་བཏང་ད་མཐའ་ཡས་པ་ཞིག་ཡོད་རེད་དེ། གཙོ་བོ་གཉིས། གཅིག་ག་རེ་རེད་ལབ་ན། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་མི་ཤེས་པའི་རྨོངས་པ། དེ་ཁོ་ན་ཉིད་ཟེར་དུས་ད་ཆོས་རྣམས་ཀྱི་གནས་སྟངས་ངོ་མ་དེ། ད་ནང་པ་སངས་རྒྱས་པ་སྤྱིའི་ཆ་ནས་སྐད་ཆ་བཤད་ན་ཆོས་རྣམས་ཀྱི་གནས་སྟངས་ངོ་མ་དེ་བདག་མེད་པ་རེད་བ། བྱས་ཙང་བདག་མེད་པ་ཡིན་པ་ལ་བདག་མེད་པ་མ་ཤེས་པ། འོ་ད་ཆོས་རྣམས་ཀྱི་གནས་ལུགས་བདག་མེད་མི་ཤེས་པའི་རྨོངས་པ་དེ་ལ་དེ་ཁོ་ན་ཉིད་མི་ཤེས་པའི་རྨོངས་པ་ལབ་པ་རེད། དེ་ཁོ་ན་ཉིད་ལ་རྨོངས་པའི་རྨོངས་པ་ལབ་པ་དེ་དེ་བཞག་དགོས་པ་རེད། ད་རྨོངས་པ་གཅིག་དེ་ག་རེ་རེད་ལབ་པ་ཡིན་ན། ལས་རྒྱུ་འབྲས་ལ་རྨོངས་པའི་རྨོངས་པ། ལས་དེ་འདྲས་ཅིག་བྱས་པ་ཡིན་ན་འབྲས་བུ་དེ་འདྲས་ཅིག་ཡོང་གི་རེད་ཟེར་ནས་མ་ཤེས་པ་དེ། དེ་མ་ཤེས་པ་ཡིན་ཙང་དེའི་དབང་གིས་ལས་ངན་པ་བྱེད་ཡག་ལ་བས་ད་སོ་སོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། རྣམ་རྟོག་དོགས་པ་ཐེ་ཚོམ་མེད་པ་རང་ཅིག་བྱེད་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ལས་རྒྱུ་འབྲས་མི་ཤེས་པའི་རྨོངས་པ་དེ་ལ་ལས་འབྲས་ལ་རྨོངས་པའི་རྨོངས་པ་ཟེར་བ། དེ་ཟེར་དུས་ཐོག་མ་མ་རིག་པ་དེ་ལ་མ་རིག་པའི་རྨོངས་པ་དེ་ལ་གཉིས་ཡོད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཅིག་ལས་འབྲས་ལ་རྨོངས་པའི་མ་རིག་པ་གཅིག་བྱས་ནས་གཉིས་ཡོད་ཟེར་ནས་དེ་བྱས། ད་དེ་ནས་དེ་ཁོ་ན་ཉིད་མ་ཤེས་པའི་རྨོངས་པ་དེ་ལ་ཡང་ནང་གསེས་ཀྱི་གཉིས་ཕྱེ་གི་ཡོད་རེད། དཔལ་ལྡན་ཆོས་ཀྱི་གྲགས་པ་ལ་སོགས་པ་དེ་དག་གིས་ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཐོག་མ་མ་རིག་པ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ། འོ། ད་དཔལ་ལྡན་ཆོས་གྲགས་ད་ག་རང་རེད་ར། དཔལ་ལྡན་ཟླ་བ་གྲགས་པ་ད་ག་རང་རེད། སློབ་དཔོན་ཀླུ་སྒྲུབ་ད་ག་རང་རེད། ད་ཐོག་མ་མ་རིག་པ་ཟེར་ག་རེ་རེད་ལབ་ན། བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ། བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་དེ་ཐོག་མ་མ་རིག་པ་རེད་གསུངས་རེད། ཨོ། ད་སློབ་དཔོན་ཐོགས་མེད་ལ་སོགས་པ་ཁོ་རང་ཚོས་ཀྱིས་མ་རིག་པ་དེ་ཨ་ནི་བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པ་ཟེར་དེ་མ་གསུངས་པ་བྱས། ཕྱིན་ཅི་ལོག་གི་བློ་དེ་མ་གསུངས་པ་བྱས། མི་ཤེས་པ་ཙམ་དེ། དཔེར་ན་ང་རང་ཚོ་ཅིག་གི་ས་རུབ་པའི་ཁ་ཐུག་དེ་ལ་ཨ་ནི་དེ་བ་ཅིག་གི་ཅ་ལག་འདྲ་བོ་ག་རེ་ཡོད་པ་ཡིན་ན་ཡང་དེ་གས་དེ་ང་ཚོས་ཀྱི་ཧ་མ་གོ་བ་ཅིག་ཡོད་རེད་བ། མ་ཤེས་པ་ཅིག་མུན་པ་འཐིབས་པའི་དབང་གིས་མ་ཤེས་པ་ཅིག་ཡོད་རེད་བ། དེ་ཨ་ནི་མ་རིག་པ་བཞག་ཡིན་པ་རེད། ད་ལྟ་དཔལ་ལྡན་ཆོས་གྲགས་དང་སློབ་དཔོན་ཀླུ་སྒྲུབ་ཁོ་རང་ཚོ་གིས་མུན་པ་འཐིབས་ནས་མ་ཤེས་པ་ཙམ་མ་ཡིན་པ། ཆོས་ད་ག་རང་ལ། ཆོས་ད་ག་རང་ཨ་ནི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་མ་ཤེས་པ། ད་དུང་འདི་སྒང་ལ་ཕྱིན་ཅི་ལོག་ཏུ་འཛིན་པ་དེ། དེ་ཟེར་དུས། ཆོས་ཀྱི་ཤེས་བྱ་སྤྱི་ཡི་དངོས་ཡོད་གནས་ཚུལ་དེ་བདག་མེད་པ་ཡིན་པ་ལ། བློ་གིས་པས་བདག་མེད་ཀྱི་ལོག་ཕྱོགས་ཏག་ཏག་བདག་ཡོད་པར་འཛིན་པ། དེ་འདྲས་ཅིག་བྱུང་སོང་ན་མ་རིག་པ་ཡིན་ཟེར། ད་ག་ད་མ་རིག་པ་ངོས་འཛིན་བྱེད་སྟངས་ལ་མཁས་པའི་གསུང་སྟངས་མི་འདྲ་བ་གཉིས་ཡོད་རེད། ད་འདི་ཁྱད་པར་མི་འདུག་གང་ལྟར་རྡོག་རྡོག་ག་རེ་རེད་ལབ་ན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་མ་རིག་པ་རེད་ཟེར་ནས་གཅིག་གསུངས་ནས། དེ་ལ་ཡང་ཚིག་སྣོན་པའི་ཐོག་མ་མ་རིག་པ་ཟེར་དགོས་དེ་ག་རེ་རེད་ཟེར་དུས། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་དང་པོ་ཡིན་ཙང་ཐོག་མ་མ་རིག་པ་དེ་གཅིག་པོ་མ་རེད། དེ་གོ་རྒྱུ་ཞེ་པོ་ཡོད་ལ་རེད། ང་ཚོ་འཁོར་བ་ལ་འཁོར་ལབ་དགོས་རེད་བ། ཡིན་ན་ང་ཚོ་འཁོར་བ་ལ་འཁོར་ལབ་པ་ཡིན་ན། ང་ཚོ་འཁོར་བ་ལ་འཁོར་བར་བྱེད་མཁན་དང་པོ་ནོར་འཁྲུལ་དེ་སུས་བྱས་རེད་ཟེར། ད་འདི་ལེགས་པ་རེད། དེའི་སྐད་ཆ་བཤད་ཡོང་དུས་བདག་འཛིན་མ་རིག་པ་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་ཙང་བདག་འཛིན་མ་རིག་པ་དེ་ལ་འཁོར་བའི་རྩ་བ་ཟེར་ལབ་པ་རེད། འཁོར་བའི་རྩ་བ། མ་རིག་པ་ཡིན་ཚད་ཚང་མ་ལ་འཁོར་བའི་རྩ་བ་ཟེར་གྱི་ཡོད་མ་རེད། རེད་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། འཁོར་བར་སྐྱེ་བ་ལེན་ཡག་གི་གཉིས་པ་འདུ་བྱེད་ཀྱི་ལས་ཀུན་ནས་སློང་ཐུབ་མཁན་གྱི་ནུས་པ་ཡོད་མཁན་གྱི་བདག་འཛིན་མ་རིག་པ་དེ་འདྲས་གཅིག་ལ། འཁོར་བའི་རྩ་བར་གྱུར་པའི་མ་རིག་པ། འཁོར་བའི་རྩ་བ་ལ་རེད། དེ་ཡིན་ཙང་ཐོག་མ་མ་རིག་པ་ཞེས་པའི་མ་རིག་པ་དེ་ལ། རྟེན་འབྲེལ་ཡན་ལག་12ནང་ནས་དང་པོ་ཡིན་པ་གཅིག་པུའི་སྐད་ཆ་མ་ཡིན་པ། འཁོར་བ་ལ་འཁོར་བར་བྱེད་མཁན་གྱི་རྩ་བ་མཐར་ཐུག་པ་ཡིན་པའི་ཆ་ནས་ཐོག་མ་མ་རིག་པ། འདུག་བྱས་ནས་གོ་རྒྱུ་ཡོད་གསུངས་ཡིན་པ་རེད། དེ་ཡིན་པ་ཡིན་དུས་ཐོག་མ་མ་རིག་པ་ཟེར་དེ་ག་འདྲ་བཞག་ལབ་ན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་ཡིན་པ་གང་ཞིག་ལ། འཁོར་བ་ལ་སྐྱེ་བར་བྱེད་མཁན་གྱི་རྒྱུའི་གཙོ་བོ་བྱེད་མཁན། ཡང་གཉིས་པ་འདུ་བྱེད་ཀྱི་ལས་གསོག་པའི་ནུས་པ་ཡོད་མཁན་གསོག་མཁན་དེ་འདྲ་གཅིག་གི་དེ་ནི་མ་རིག་པ་དེ་ཡིན་ཟེར་བ་རེད། དེ་ཡིན་དུས་ཐོག་མ་མ་རིག་པ་ཟེར་དེ་ཨ་ལས་མདོར་བསྡུས་ན་འདི་བྱས། གཉིས་པ་འདུ་བྱེད་ཀྱི་ལས་ཟེར་ན་ག་འདྲས་ཟེར་དགོས་པ་རེད་ལབ་པ་ཡིན་ན། གཉིས་པ་འདུ་བྱེད་ཀྱི་ལས་ཟེར་དུས་ད་ད་གིན་མ་རིག་པ་བཤད་ཚར་བ། ད་མ་རིག་པ་དེའི་གཞན་དབང་དུ་སོང་བའི་སྒོ་ནས་ཨ་ནི་ལུས་དང་ངག་ཨ་ནི་ཡིད་གསུམ་གྱི་ཐོག་ནས་ལས་བསགས་ཀྱི་ཡོད་རེད་བ། ད་དེ་འདྲས་ཀྱི་ལས་བསགས་ཡག་གི་ནང་ལོགས་ལ་ཨ་ནི་སྐབས་རེ་ལས་དགེ་བའི་ལས་བསགས་ཀྱི་ཡོད་རེད། སྐབས་རེ་མི་དགེ་བའི་ལས་བསགས་ཀྱི་ཡོད་རེད། དགེ་བའི་ལས་ཅིག་བསགས་པ་ཡིན་ན་དེ་འདྲའི་དགེ་བའི་ལས་དེ་ཨ་ནི་འཁོར་བའི་སྐྱེ་བ་ལ་ཡང་བཟང་ངན་གཉིས་ཡོད་པའི་ནང་ནས་འཁོར་བའི་སྐྱེ་བ་བཟང་པོ་བདེ་འགྲོ་སྐྱེ་བ་བདེ་འགྲོ་འཕེན་བྱེད་ཀྱི་ལས་ཆགས་ཀྱི་ཡོད་རེད། མ་རིག་པ་དེའི་གཞན་དབང་དུ་སོང་ནས་སྡིག་པ་མི་དགེ་བ་བཅུའི་ལས་དེ་བྱས་པ་ཡིན་ན་དེ་འདྲའི་ལས་དེ་ཡིས་འཁོར་བའི་སྐྱེ་བ་ཨ་ནི་བཟང་ངན་གཉིས་ཀྱི་ནང་ནས་ངན་པ་ངན་སོང་གི་སྐྱེ་བ་འཕེན་བྱེད་ཀྱི་ལས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ལབ་ན། བྱ་བ་ཟེར་ཙམ་མ་ཡིན་པ་བྱས། མ་རིག་པས་ཀུན་ནས་བསླངས་ཏེ་ཨ་ནི་ལུས་ངག་ཡིད་གསུམ་གྱི་སྟེང་ནས་དགེ་སྡིག་གི་ལས་བསགས་ནས་མ་འོངས་པ་འཁོར་བ་ལ་ཕར་སྐྱེ་བར་བྱེད་མཁན་རེད་སོང་བ། གང་ལྟར་འཁོར་བའི་སྐྱེ་བ་འཕེན་ཐུབ་མཁན་གྱི་ལས་ཅིག་དེ་འདྲ་ཅིག་གོ་གི་ཡོད་རེད། གཉིས་པ་འདུ་བྱེད་ཀྱི་ལས་ཟེར། ད་དེ་ལ་ཡང་རྒྱས་པར་བྱས་པ་ཡིན་ན་སྐྱེད་བྱེད་ཀྱི་ལས་རྫོགས་བྱེད་ཀྱི་ལས་ད་མང་པོ་ཅིག་གསུང་གི་ཡོད་རེད་བ། འདི་ཨ་ལས་དེ་འདྲ་བྱས། ད་དེ་ནས་གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། གསུམ་པ་རྣམ་ཤེས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་པ་ཡིན་པ་ཡིན་ན། ད་ད་གིན་སྒང་ལ་ཡ་མ་རིག་པ་ཅིག་གསུངས་ལས་ཅིག་གསུངས་ཚར་དུས་མ་རིག་པའི་དབང་གིས་ལས་ཅིག་བསགས་ཡིན་ཙང་ལས་དེ་གིས་མ་འོངས་པ་འབྲས་བུ་སྨིན་དགོས་རེད་བ། འཁོར་བའི་སྐྱེ་བ་འབྲས་བུ་སྨིན་དགོས་རེད་བ། ད་ལས་དེའི་ནང་ལོགས་ལ་ཡ་རིམ་པ་གསུམ་ཡོད་རེད། རིམ་པ་གསུམ། ལས་ཁ་ཤས་ད་ལྟ་ལས་བསགས་ནས་ཚེ་འདི་ལ་ད་ལྟ་ལས་བསགས་ནས་དེའི་འབྲས་བུ་དེ་ཚེ་ད་ག་རང་གི་རྒན་འཁོགས་ཆགས་དུས་སྨིན་ཡ་དེ་འདྲ་ཡོད་རེད། དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གི་རེད། ལས་ཁ་ཤས་ད་ལྟ་སྐྱེ་བ་འདི་ལ་ལས་བསགས་འབྲས་བུ་དེ་སྐྱེ་བ་ཕྱི་མ་ད་ག་རང་སྨིན་ཡ་ཡོད་རེད། ཡང་ལས་ཁ་ཤས་ཚེ་འདི་ལ་ལས་བསགས་འབྲས་བུ་དེ་སྐྱེ་བ་དཔེ་300 400 500 དེ་འདྲའི་གཞུག་གུ་ལ་སྨིན་ཡ་ཡོད་རེད། དེ་ཡིན་དུས་དོགས་པ་ཅིག་ག་རེ་སླེབས་ཀྱི་ཡོད་རེད་ལབ་ན། མ་རིག་པའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་ཅིག་བསགས་ཀྱི་ཡོད་རེད་དེ། ལས་དེ་གི་འབྲས་བུ་མ་སྨིན་པའི་བར་དུ་ལ་དུས་ཚོད་སྟོང་པ་མང་པོ་ཞིག་ཡོད་རེད་བ། དེའི་བར་དུ་ལ་ལས་དེ་འཕྲོ་བརླག་མ་འགྲོ་བ། ལས་ཀྱི་ནུས་པ་མ་ཉམས་པ་ཐོག་ནས་གནས་དགོས་རེད་བ། དེ་ནུས་པ་ཉམས་ཚར་ན་འབྲས་བུ་སྨིན་ཐུབ་ཀྱི་མ་རེད། ད་ནུས་པ་མ་ཉམས་པ་བྱས་ནས་གནས་པ་ལ་ལས་དེ་གནས་ས་གི་གཞི་དེ་ག་རེ་རེད་ལབ་ཡོང་དུས། འོ། གསུམ་པ་རྣམ་ཤེས་གསུངས། ད་གསུམ་པ་རྣམ་ཤེས་ཟེར་དུས་མ་རིག་པའི་དབང་གིས་ལས་བསགས། ལས་ཀྱི་བག་ཆགས་གང་དུ་བསྒོ་ས་གི་གཞི། འོ་དེ་འདྲས་ཅིག་ལ་ཨ་ནི་གསུམ་པ་རྣམ་ཤེས། ད་རྣམ་ཤེས་དེ་གི་ལས་དེ་ད་དཔེར་ན་རྣམ་ཤེས་དེ་ཞིང་ཁ་བཟོ་འདྲ་ཆགས་སོང་ཨ། ལས་དེ་ས་བོན་བཟོ་འདྲ་ཆགས་སོང་ཨ། ས་བོན་དེ་ཞིང་ཁ་དེ་གི་འདུག་སེ་མ་ཉམས་པར་བཟུང་བ་ནང་བཞིན་ང་ཚོ་རྣམ་ཤེས་དེ་གི་ལས་ཀྱི་ནུས་པ་མ་ཉམས་པ་བྱས་ནས་བཟུང་ཡོང་གི་རེད། འབྲས་བུ་མ་སྨིན་བར་དུ། འོ་དེ་འདྲ་ཡིན་ཙང་གཉིས་པ་གསུམ་པ་རྣམ་ཤེས་ཟེར་ཡ་དེ་གཙོ་བོ་དེ་དེ་རེད། ད་གང་ལྟར། དབང་ཤེས། རྣམ་ཤེས་རེད་དེ། ཡང་རྣམ་ཤེས་གསུམ་པ་རྣམ་ཤེས་དེ་མིག་གི་རྣམ་པར་ཤེས་པ། རྣའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་སོགས་རྣམ་ཤེས་དྲུག་ཡོད་པའི་ནང་ནས་དབང་ཤེས་ལྔ་དེ་མ་རེད། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་བཞག་དགོས་རེད་པ། གསུམ་པ་རྣམ་ཤེས་ཟེར་ཡ་དེ་དྲུག་པ་ཡིད་ཤེས། ལས་ཀྱི་བག་ཆགས་བསྒོ་གཞིར་གྱུར་པའི་ཨ་ནི་དྲུག་པ་ཡིད་ཀྱི་ཤེས་པ་དེ་འདྲ་ཅིག་བཞག་དགོས་ཀྱི་རེད། འོ་ད་དེ་ལ་ཡ་གསུམ་པ་རྣམ་ཤེས་བྱས། ད་རྣམ་ཤེས་ཟེར་ཡ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ངོས་ནས་ཨ་ནི་གསལ་ཙམ་རིག་ཙམ་ཡིན་གསུངས་ཡིན་པ་རེད། རེད་བ། བེམ་པོ་མ་ཡིན། གཟུགས་ཅན་མ་རེད། ཁོ་པའི་གསལ་ཞིང་རིག་པའི་ནུས་པ་གསལ་རིག་གསལ་ཙམ་རིག་ཙམ་གྱི་བདག་ཉིད་ཅན་དེ་འདྲ་ཅིག་ཡིན། གསུམ་པ་རྣམ་ཤེས་བྱས། ད་དེ་ནས་བཞི་པ་མིང་གཟུགས་སླེབས་དགོས་པ་རེད། བཞི་པ་མིང་གཟུགས་ཟེར་ཡ་དེ་ག་འདྲ་རེད་ལབ་པ་ཡིན་ན། ད་དཔེ་ཅིག་བཞག་པ་ཡིན་པ་ཡིན་ན། དཔེ་ཅིག་བཞག་པ་ཡིན་ན། བར་དོ་ནས་ང་རང་ཚོ་དཔེར་ན། སོ་སོ་རང་ཉིད་ཡ་ཆ་བཞག་པ་ཡིན་ན། སོ་སོའི་སྐྱེ་བ་སྔ་མ་ཅིག་ཨ་ནི་སྐྱེ་བ་སྔ་མའི་མི་ཅིག་ཡིན་པའི་དབང་དུ་བཏང་། སོ་སོའི་སྐྱེ་བ་སྔ་མའི་མི་དེ་ཕར་གྲོངས། གྲོངས་པའི་གཞུག་གུ་དེ་ལ་ཡ་བར་དོ་ལ་ཡ་གནས། བར་གྱི་སྲིད་པའི་ཨ་ནི་གང་ཟག་ཅིག་ཆགས་རེད་བ། བར་སྲིད་པ། དེ་འདྲའི་བར་སྲིད་པའི་སེམས་ཅན་དེ། དེའི་རྣམ་པར་ཤེས་པ་དེ་ཨ་ནི། ད་ལྟ་དཔེར་ན་མི་ལུས་འདི་ལ་སྐྱེ་ཡོང་དུས་སོ་སོའི་ཕ་མ་གཉིས་ཨ་ནི་ཁུ་ཁྲག་ཕ་མ་གཉིས་འདུས་པ་ལ་བརྟེན་ནས་ཨ་ནི་ཁམས་དཀར་དམར་གཉིས་ཚུར་འཛོམས། མ་ཡི་མངལ་དུ། དེ་འདྲའི་གི་མ་ཡི་མངལ་དུ་ཁམས་དཀར་དམར་གཉིས་འཛོམས་ཡོང་དུས་དེའི་ནང་ལ་ཨ་ནི་བར་དོའི་གི་རྣམ་ཤེས། བར་དོའི་སེམས་ཅན་དེ་གི་ད་རྣམ་པར་ཤེས་པའི་རྒྱུན་དེ་མ་ཡི་ཕ་མ་གཉིས་ཀྱི་ཁུ་ཁྲག་ནང་ལ་ཏོག་ཙམ་མར་ཞུགས་ཡོང་དུས། ད་ཕ་མ་གཉིས་ཀྱི་ཁུ་ཁྲག་དེ་ད་གིན་སེམས་མེད་པའི་ཁུ་ཁྲག་རེད་བ། ད་ད་ལྟ་སེམས་དང་ལྡན་པའི་ཁུ་ཁྲག་ཆགས། སེམས་དང་ལྡན་པའི་དབང་གིས་ཨ་ནི་ཕ་གི་ལ་ཡང་ཚོར་སྣང་སླེབས་ཡོང་གི་རེད་ད། ཤེས་པ་དེ་གིས་ཟིན་པའི་ཐོག་ནས་ཚོར་སྣང་སླེབས་ཀྱི་རེད། ད་ཚོར་སྣང་འདི་སླེབས་ཡོང་དུས་ཤེས་པའི་ནུས་པ་དང་ ཨ་ནི་དེ་འདྲས་ཀྱི་རྐྱེན་པས་ཕ་གིའི་ཕ་མ་གཉིས་ཀྱི་ཁུ་ཁྲག་དེ་ག་ལེ་ག་ལེ་ཨ་ནི་ཅིག་གི་ད་མིའི་གཟུགས་པོ་ཆགས་འགྲོ་ཡག་གི་བཟོ་ལྟ་འདྲ་པོ་ཅིག་མར་ཐོན་ཡོང་ཡག་ཅིག་ཡོང་གི་ཡོད་རེད་པ། འོ་ད་དེ་འདྲས་ཀྱི་སྐབས་ལ་ཡ། ཨ་ནི་ཕུང་པོ་ལྔ་ཡོད་རེད། ད་སྐབས་དེ་དུས་རྣམ་ཤེས་མ་ཡི་ཕ་མ་གཉིས་ཀྱི་ཁུ་ཁྲག་དེ་ལ་ཡ་ཞུགས་ནས་ཨ་ནི་དེའི་ཁ་ཐུག་ལ་ཡ་ཕུང་པོ་ལྔ། ད་ཕུང་པོ་ལྔ་ཡི་ནང་ནས་ཨ་ནི་གཟུགས་ཀྱི་ཕུང་པོ་དེ་གཟུགས་སུ་ལབ་དགོས་རེད་པ། དེ་མ་ཡིན་པའི་གི་ཕུང་པོ་གཞན་རྣམས་ལ་ཨ་ནི་མིང་གི་ཕུང་པོ་ལབ་རེད། དེ་འདྲ་ཡིན་པ་ཡིན་ཙང་བཞི་པ་མིང་གཟུགས་ལབ་ཡོང་དུས་མིང་གཟུགས་ལབ་ཡིན་ཙང་གཟུགས་འདི་གི་གཟུགས་ཀྱི་ཕུང་པོ་བྱས། གཟུགས་ཀྱི་ཕུང་པོ་མ་ཡིན་མཁན་གྱི་རྣམ་པར་ཤེས་པའི་ཕུང་པོ། ཚོར་བ། འདུ་ཤེས། ཚོར་བའི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཕུང་པོ་གཞན་བཞི་ཅིག་ཡོད་རེད་པ། དེ་འདྲའི་གི་ཕུང་པོ་གཞན་བཞི་དེ་ལ་ཨ་ནི་མིང་གི་ཕུང་པོ་ལབ་པ་རེད། དེ་ཡིན་ཙང་མིང་གཟུགས་ཟེར་ནས་མིང་དང་གཟུགས་ཟེར་ནས་གསུང་དགོས་ཡ་དེ་འདུག་ཟིན་པ་རེད། འོ་ད་དེ་ཡི་གི་བཞི་པ་མིང་གཟུགས་བྱས། ལྔ་པ་སྐྱེ་མཆེད་ཟེར་དེ་ག་རེ་ལབ་ན། དེ་འདྲའི་བཞི་པ་མིང་གཟུགས་དེ་ཨ་ནི་ག་ལེ་ག་ལེ་ཡ་ནུས་པ་ཡ་ཆེ་རུ་ཆེ་རུ་ཕྱིན་ནས་ད་མིའི་དཔེར་ན་ད་མི་ར་ཅིག་ཡིན་པ་ཡིན་ན་མི་རང་གི་ཨ་ནི་ཅིག་གི་ད་ཕུང་པོའི་རྣམ་པ་ལ་ཡ་དོད་ཡོང་ཡ་ཅིག་ཡོད་རེད་པ། ཕུང་པོའི་རྣམ་པ་ཤར་ཡོང་ཡ་ཅིག་ཡོད་རེད་པ། དེ་འདྲའི་གི་སྐབས་ལ་ཡ་ཨ་ནི་ལྔ་པ་སྐྱེ་མཆེད་ལབ་པ་རེད། མིའི་ཕུང་པོའི་རྣམ་པ་འདྲ་པོ་ཅིག་མ་ཆགས་པ་ད་སེམས་ཅན་གཅིག་གི་ད་རེད་ཤག་བསམ་པ་གཅིག་གི་དེ་འདྲའི་བཟོ་ལྟ་ཡོད་པའི་སྐབས་ཀྱི་ཕུང་པོ་ལྔ་དེ་ལ་མིང་གཟུགས་ལབ། ད་མི་ཡིན་ན་མི་རང་གི། དུད་འགྲོ་ཡིན་ན་དུད་འགྲོ་ག་རེ་ཡིན་ན་དེ་དང་དེ་གི་སྲོག་ཆགས་དེ་དང་དེ་གི་རྣམ་པ་གསལ་པོ་ཐོན་ཡག་གི་ཕུང་པོ་ཆགས་ཡོང་དུས་རེད་པ། ད་ཨ་ནི་ལྔ་པ་སྐྱེ་མཆེད་ཟེར་འོ་ད་འདུག་སེ་སླེབས་ཡོད་ཟེར་བ་ད་རེད་པ། འོ་ཡ། ད་འདི་བྱས། ད་རྒྱས་པར་བྱས་ན་ད་ད་དུང་འདི་ནང་མང་པོ་ཞེ་པོ་བཤད་ཡོད་རེད། ད་ཨ་ལེ་མོ་གོ་བ་ཞིག་ད་མདོར་བསྡུས་ཞུས་ན། མིང་གཟུགས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། ད་དྲུག་པ་རེག་པ་ཟེར་ཡོང་དུས་འོ་ད་ཕུང་པོ་ལྔ་དེ་ཡར་སྨིན་བྱས་སྐྱེ་མཆེད་ཀྱི་རྣམ་པ་ཆགས་ཚར་དུས་ད། དཔེར་ན་ཕུང་པོ་ལྔ་ཡི་ནང་ནས་ཕ་གི་དེ་ལ་ཡ་རྣམ་པར་ཤེས་པའི་ཕུང་པོ་ཡོད་རེད་པ། ད་རྣམ་པར་ཤེས་པའི་ཕུང་པོ་དེ་ཡོད་པ་ཡིན་ཙང་རྣམ་པར་ཤེས་པའི་ཕུང་པོ་དེ་གི་ཤེས་པ་དེ་གི་ཡུལ་གང་ཡང་རུང་བ་ཅིག་རིག་ཡོང་གི་རེད་པ། ཡུལ་གང་ཡང་རུང་བ་ཅིག་རིག་ཡོང་གི་ཡོད་པ་ཡིན་ཙང་དེ་རིག་དུས་ཙམ་པ་ཡུལ་དང་དབང་པོ་དང་རྣམ་ཤེས་གསུམ་ཚུར་འདུས་ནས་ཨ་ནི་ཚུར་འདུས་པ་ལ་བརྟེན་ནས་ཨ་ནི་ཅིག་ཆགས་ཡ་ཡོད་རེད་པ། འོ་དེ་འདྲས་ཅིག་ལ་ཡ། ཨ་ནི་ག་རེ་ཟ་དྲུག་པ་རེག་པ་ཟེར་བ་ད། དྲུག་པ་རེག་པ་ཞེས་པ་དེ་ཡུལ་དབང་རྣམ་ཤེས་གསུམ་འདུས་པ་ལ་བརྟེན་ནས་ཨ་ནི་བྱུང་བའི་ཨ་ནི་གང་ལྟར་དེ་འདྲའི་གཅིག་ལ་ཡ་ཨ་ནི་ག་རེ་ཟ་དྲུག་པ་རེག་པ་ཟེར་ནས་འོ་དེ་ཡིན་པ་རེད། ད་བདུན་པ་ཚོར་བ་ཟེར་དུས་ཡུལ་དབང་རྣམ་ཤེས་གསུམ་འདུས་ནས་རེག་པ་དེ་སྐྱེ་ཚར་དུས་དེ་ལ་བརྟེན་ནས་ཨ་ནི་བདེ་བ་སྡུག་བསྔལ་བཏང་སྙོམས་དེ་འདྲའི་གི་ཚོར་བ་ཅིག་སླེབས་ཡོང་གི་ཡོད་རེད་པ། ད་དེ་འདྲའི་གི་ད་ཨི་མོ་ཤིན་ཕི་ལིང་དེ་འདྲ་ཅིག་སླེབས་ཀྱི་ཡོད་རེད་པ། ད་དེ་འདྲ་དེ་ལ་ཡ་བདུན་པ་ཚོར་བ་ཟེར་གྱི་ཡོད་རེད་ད། བཞི་པ་མིང་གཟུགས། ག་ཚ་དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ད་ཚོར་བ་སླེབས་ཡོང་དུས་ཚོར་བ་དེ་ལ་ཡ་རིགས་མང་པོ་ཡོད་རེད། ཚོར་བ་དཔེ་བདེ་སྐྱིད་ཀྱི་ཚོར་བ་འདྲ་ཅིག་སླེབས་ན། དེ་འདྲའི་བདེ་སྐྱིད་ཀྱི་ཚོར་བ་ལ་ཆགས་པའི་ཆགས་པ་གཅིག་སྐྱེ་གི་ཡོད་རེད་པ། དེ་ཡིན་དུས་ཨ་ལེ་དེ་ཞུ་བ་དང་པོ། བརྒྱད་པ་སྲེད་པ་ལབ་ན་ཆགས་པ་ལ་ཟེར་གྱི་ཡོད་རེད། ཆགས་པ་ལ། ད་ཆགས་པ་དེ་ལ་རིགས་མི་འདྲ་བ་ཡོད་རེད། གང་ཡིན་ཟེར་ལབ་ན་ཚོར་བ་དེ་ལ་རིགས་མི་འདྲ་བ་འདུག་པ། ཚོར་བ་བདེ་བ་སླེབས་ཡོང་དུས་དེ་འདྲའི་བདེ་བ་དེ་ང་ལ་མུ་མཐུད་ནས་བྱུང་ན་ཟེར་ནས་ཆགས་པ་སྐྱེ་ཡ་ཞིག་འདུག་པ། དེ་ཡང་བརྒྱད་པ་སྲེད་པ་བྱས། ད་ཡང་ག་ས་དེ་འདྲའི་བདེ་བ་དེ་ང་ལ་མུ་མཐུད་ནས་བྱུང་ན་བདེ་བ་དེ་དང་ང་ཁ་མ་བྲལ་ན་བསམ་པའི་མི་འབྲལ་བའི་སྲེད་པ་དེ་བྱས། ད་ཡང་སྡུག་བསྔལ་ཅིག་བྱུང་བ་ཡིན་པ་ཡིན་ན། འདུག་སེ་ཚོར་བ་སྡུག་བསྔལ་ཅིག་སླེབས་པ་ཡིན་ན་རེད་པ། རེག་པའི་རྐྱེན་གྱིས་ཚོར་བ་སྡུག་བསྔལ་ཅིག་བྱུང་ན། དེ་བྱུང་དུས་དེ་འདྲའི་ཚོར་བ་སྡུག་བསྔལ་དེ་ད་ང་ལ་མེད་པ་ཅིག་བྱུང་ན་ཏག་ཏག་རེད་བསམ་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་ཡང་སྲེད་པ་ཅིག་ཡོད་རེད་པ། སྡུག་བསྔལ་དེ་ལས་ཁ་བྲལ་འདོད་ཀྱི་སྲེད་པ། ད་གིན་དེ་ག་རེ་བདེ་བ་དང་ཁ་མ་བྲལ་བའི་ཁ་མི་བྲལ་བའི་ཨ་ནི་སྲེད་པ། ད་ལྟ་དེ་སྡུག་བསྔལ་ལས་བྲལ་འདོད་ཀྱི་སྲེད་པ། འོ་ད་དེ་འདྲས་ཀྱི་བས་ད་སྲེད་པ་འདི་གས་དེ་བརྒྱད་པ་སྲེད་པ་ཟེར་དེ་རེད། ད་སྲེད་པ་ཟེར་དུས་ཆགས་པ་ལ་གོ་རྒྱུ་བྱས། བརྒྱད་པ་སྲེད་པ། དེ་ནས་འདིའི་གཞུག་གུ་དེ་ལ་ཡང་ག་རེ། དགུ་པ་ལེན་པ། དགུ་པ་ལེན་པ་ཟེར་དུས་ཙམ་པ་ཡིན་རྒྱུ་ཆགས་པ་ད་ག་རང་རེད། ད་རེད་དེ་འདྲ་གི་ཡོད་མ་རེད། བརྒྱད་པ་སྲེད་པའི་གནས་སྐབས་ཀྱི་ཆགས་པ་དེ་ཤུགས་ཆུང་བ་བྱས། དེ་འདྲའི་བརྒྱད་པ་སྲེད་པའི་གནས་སྐབས་ཀྱི་ཆགས་པ་དེ་གོམས་འདྲིས་ཐེབས་པའི་ཐོག་ནས་འཁོར་བའི་སྐྱེ་བ་ལེན་ཡག་ལ་ཡ་ཧ་ཅང་གི་ནུས་པ་ཤུགས་ཆེན་པོ་ཆགས་པའི་སྐབས་ཀྱི་ཆགས་པ་ཅིག་ཡོད་རེད་པ། འོ་དེ་འདྲས་ཅིག་ལ་ཡ་ཨ་ནི་དགུ་པ་ལེན་པ་ཟེར་གོ་ད། བྱས་ཙང་ལེན་པ་ལེན་པ་ཟེར་ཚིག་བེད་སྤྱོད་དེ་ལེན་པ་ཟེར་བཏང་ཡག་དེ། ངོ་བོའི་ཆ་ནས་ བརྒྱད་པ་སྲེད་པ་ད་ག་རང་ཤུགས་ཆེ་རུ་ཕྱིན་པ་ཡིན་པ་ལ། ད་ཁོ་རའི་སྐྱེ་བ་ལེན་ཡ་དེ་ཨ་ནི་ནུས་པ་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། དེའི་ཆ་ནས་ད་དགུ་པ་ལེན་པ་མིང་འདི་བཏགས། དགུ་པ་ལེན་པ། ད་དེ་ནས་10་པ་སྲིད་པ། 10་པ་སྲིད་པ་ཟེར་དུས་ཙམ་པ་ག་འདྲས་གོ་དགོས་པ་རེད་ལབ་པ་ཡིན་ན། ད་གིན་ཡ་གི་རྟེན་འབྲེལ་ཡན་ལག་12་ཀྱི་ནང་གི་དང་པོ་ཐོག་མ་མ་རིག་པ་ཡོད་བ། མ་རིག་པའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་བསགས་རེད་བ། དེ་ལས་དེ་བསགས་པའི་ཁ་ཐུག་ལ། ཁོ་རའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ནུས་པ་ཡིན་ན་ཡང་ནུས་པ་ཤུགས་ཆུང་ཆུང་རེད། རེད་བ། ཞེ་དྲག་ཆེན་པོ་ཡོད་མ་རེད། ད་དེའི་གཞུག་གུ་ལ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་ཟེར་ཡ་དེ་ཚོ་ཆགས་སླེབས་ཡོང་དུས། དེ་འདྲའི་གི་པའི་ཆགས་པ་འདི་གས་འདི་གིས་ད་གིན་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་ཅིག་ཡོད་རེད་བ། ད་དེ་ནུས་པ་དེ་ཤུགས་ཆེ་རུ་བཏང་དགོས་རེད་ད། བརྒྱད་པ་སྲེད་པ་དང་དགུ་པ་ལེན་པས་ཤུགས་ཆེན་པོ་ཞེ་པོ་ཤུགས་ཆེ་རུ་ཆེ་རུ་ཆེ་རུ་བཏང་ནས། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་པའི་སྐབས་ཅིག་ཡོད་རེད་བ། འོ་དེ་ལ་ཡ་མིང་ག་རེ་བཏགས་རེད། སྲིད་པ་མིང་བཏགས་རེད། ཨ་ནི་10་པ་སྲིད་པ་མ་ལབ་པ་བྱས་10་པ་ལས་ལབ་ན་འགྲིག་གི་རེད་བ། སྲིད་པ་ག་རེ་བྱས་ནས་ལབ་རེད་ལབ་ན། འབྲས་བུའི་མིང་རྒྱུ་ལ་བཏགས་པ་རེད། འབྲས་བུའི་མིང་རྒྱུ་ལ་བཏགས་པ་རེད་ཟེར་དུས་10་པ་སྲིད་པ་གི་གཞུག་གུ་འབྲས་བུ་དེ་ག་རེ་རེད། 11་པ་སྐྱེ་བ་རེད། 11་པའི་སྐྱེ་བ་ལ་ཡ་མིང་གཞན་ག་རེ་བཏགས་ཀྱི་རེད། ཡང་སྲིད་ཟེར་གྱི་རེད། ཡང་སྲིད། འཁོར་བའི་སྐྱེ་བ་དེ་ལ་ཡང་སྲིད་ཟེར་གྱི་རེད། དེ་འདྲ་ཡིན་ཙང་། 10་པ་སྲིད་པ་ཁོ་རང་ཡང་སྲིད་མ་རེད་དེ། ཡང་སྲིད་ལེན་ཡག་གི་རྒྱུའི་གཙོ་བོ་ཁོས་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་འབྲས་བུའི་མིང་དེ་ཁོ་ལ་བཏགས་པ་རེད། དཔེར་ན་ད་གིན་ཀུ་ཤུ་ས་བོན་ལབ་པ་ནང་བཞིན་རེད་བ། འོ་ད་ཀུ་ཤུ་སྐྱེད་པར་བྱེད་པའི་ས་བོན་གཅིག་ལ་ཀུ་ཤུ་ས་བོན་ཟེར་གྱི་ཡོད་བ། དེ་ནང་བཞིན་འབྲས་བུའི་མིང་དེ་རྒྱུ་ལ་བཏགས་པ་རེད། འོ་དེ་གསུངས་རེད། 10་པ་སྲིད་པ་བྱས། ད་11་པ་སྐྱེ་བ་ཟེར་ན་ག་རེ་རེད་ལབ་ན། ཨ་ནི་10་པ་སྲིད་པ་དེའི་དབང་གིས་ཨ་ནི་འཁོར་བ་ལ་ཡ་སྐྱེ་བ་དང་པོ་ལེན་ཡོང་དུས། དེ་འདྲའི་གི་འཁོར་བ་ལ་སྐྱེ་བ་དང་པོ་ལེན་པའི་རྣམ་པར་ཤེས་པ་དང་དེ་གིས་དེ་ལ་འཁོར་བའི་སྐྱེ་བ་ལབ་པ་རེད། 11་པ་སྐྱེ་བ། དཔེར་ན་ང་རང་ཚོ་འགྲོ་བ་མི་ལ་ཆ་བཞག་ན། བར་དོའི་རྣམ་ཤེས་དེ་ཕ་མའི་ཁུ་ཁྲག་ནང་ལ་ཕར་བསྡུས་ནས། ཐོག་མར་ཕ་མའི་ཁུ་ཁྲག་ནང་ལ་ཆགས་པའི་རྣམ་པར་ཤེས་པ་ཅིག་ཡོད་རེད་བ། འོ་དེ་ལ་ཡ་སྐྱེ་བའི་རྣམ་ཤེས་ཟེར་བ་རེད། འཁོར་བའི་སྐྱེ་བ་ཟེར་བ་རེད། ད་དེ་གྲུབ་ཡོང་དུས་འཁོར་བའི་སྐྱེ་བ་དང་པོ་གྲུབ་ཡིན་པ་རེད། རེད་བ། འགྲོ་བ་མི་དང་འབྲེལ་བའི་འཁོར་བའི་སྐྱེ་བ་དང་པོ་གྲུབ་པ་རེད་བ། འོ་ད་འདུག་སེ་བྱས་ནས་11་པ་སྐྱེ་བ། ད་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། 12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ཟེར་ཡོང་དུས། 12་པ་དེ་སླེབས་ཡོང་དུས་ཨ་ནི་འདི་ཆགས་དགོས་རེད། ད་འཁོར་བ་ལ་སྐྱེས་ཚར་བ། འཁོར་བ་ལ་སྐྱེ་བའི་གཞུག་གུ་དེ་ལ་ཨ་ནི་དུས་ཚོད་མི་འདྲ་བ་བཞི་ཆགས་ཡོང་གི་རེད། བྱིས་པའི་དུས། གཞོན་ནུའི་དུས། དར་མའི་དུས། ཨ་ནི་རྒས་ཤིང་འཁོགས་པའི་དུས་ཟེར་དུས་དེ་འདྲ་ཡིན་ཙང་། དང་པོ་འཁོར་བ་ལ་སྐྱེས། བྱིས་པའི་དུས་བྱས། དེའི་དུས་ཚོད་དེ་གང་འཚམ་རྫོགས། ལོ་13་དེ་འདྲ་བྱས་ནས་གཞོན་ནུའི་དུས་འགོ་བཙུགས། དེ་ནས་ཡང་མར་མར་མར་ཕྱིན་ལོ་30་སོ་གྲངས་དེ་ནས་དར་མའི་དུས་འགོ་བཙུགས། དེ་ནས་མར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 ་ཕྱིན་ནས་ལོ་60་རེ་གྲངས་དེ་ནས་རྒས་ཤིང་འཁོགས་པའི་དུས་ཚོད་དེ་འགོ་བཙུགས། རྒས་ཤིང་འཁོགས་པའི་དུས་ཚོད་དེ་འགོ་ཅིག་བཙུགས་ཡོང་དུས་ཙམ་པ་ཨ་ནི་རིམ་པས་རིམ་པས་ཐ་མ་དེ་ད་ཚེ་རྫོགས་ནས་ཤི་འགྲོ་གི་རེད་བ། དེ་ཡིན་ད་ཚེ་རྫོགས་ནས་ཡིན་ན་ཡང་འདྲ། ནད་ཀྱི་དབང་གིས་ཡིན་ན་ཡང་འདྲ། ཤི་འགྲོ་གི་རེད་བ། ཟུངས་ཟད་ནས་ཡིན་ན་ཡང་འདྲ། གང་ལྟར་འདིའི་བར་དུ་གི་ཨ་ནི་འགྱུར་བ་ཅིག་འདུག་བ། འོ་དེ་ཚོ་ལ་ཡ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ལ། རྒ་ཟེར་དེ་རྒ་བ། རྒ་བ་ཟེར་དེ་འགྱུར་བ་འགྲོ་བ། བྱིས་པ་ནས་གཞོན་ནུ། གཞོན་ནུ་ནས་དར་མ། དར་མ་ནས་རྒས་ཤིང་འཁོགས་པ་ལ་འགྱུར་བ་འགྲོ་བ་དེ་ལ་རྒ་བ། འགྱུར་བ་འགྲོ་ཟིན་པ་དེ་ལ་རྒས་པ། རྒ་བའི་གཞུག་གུ་ལ་རྒས་ཟེར་སླེབས་ཀྱི་རེད་བ། དེ་ཚིག་རྒས། ད་རྒས་པའི་གཞུག་གུ་དེ་ཐ་མ་ཤི་ཟེར་སླེབས་ཀྱི་རེད་བ། བྱས་ཙང་འཆི་བ་ཤི་བ། དེ་འདྲའི་གི་ད་རྟེན་འབྲེལ་དེ་ལ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། འོ་དེ་གསུངས་ནས་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། ད་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12་དེ་ངོས་འཛིན་ར་བྱས་ན། དོན་དག་མདོར་བསྡུས་མདོར་བསྡུས་བྱས་ནས་གོ་བ་ར་བྱས་པ་ཡིན་ན། གོ་དོན་ར་བྱས་ན་དེ་འདྲ་ཡིན་པ་རེད་ལ། འདིའི་མཚམས་ནས་ང་ཚོ་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉི་མ་རེ་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་3་པའི་ཚེས་2་དང་སྤྱི་ཟླ་5་པའི་ཚེས་1་རེས་གཟའ་ཕུར་བུ་འབྱུང་འཕྲོད་མེ་རླུང་། ཚེས་ཆ་བཟང་བས་རི་སྐོར་ལྷ་གསོལ་གཏོང་བ་དང་རླུང་དར་འཛུགས་པ། ཁྱིམ་གསར་འཛིན་པ། དགའ་བོ་ཉེ་བོ་ལ་དགའ་སྤྲོ་བའི་གསོལ་སྟོན་བཤམས་པ་དང་དབང་བསྐུར་བ། སྦྱིན་སྲེག་མཁར་གྱི་ལས་རིགས་སོགས་བཟང་བ་ཡོད། མདོར་ན་གལ་ཆེ་ལས་དོན་རིགས་དང་ལས་གཞི་གསར་པ་རིགས་འགོ་འཛུགས་གནང་ན་བཟང་བ་ཡོད། ཁྱད་པར་དུ་ལོ་ཟླ་སྟག་ཡོས་གཉིས་ཀྱི་བླ་གཟའ་དང་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཁེལ་བས་ལམ་འགྲོ་ཆེ། འོན་ཀྱང་ལོ་ཟླ་གླང་ལུག་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་ཡིན་པས་ཚེས་ཆ་བཟང་ན་ཡང་ལས་གཞི་གསར་པ་རིགས་འགོ་བརྩམ་མི་ཉན། ཚོང་གི་གནམ་སྒོ་ཡིན་པས་ཚོང་ཁང་དང་ཚོང་གི་ལས་རིགས་སོགས་ངེས་པར་དུ་འཛེམ་དགོས། ཐུགས་རྗེ་ཆེ་ཞུ་བ་དང་། བདུན་ཕྲག་རྗེས་མ་ནས་བཀའ་རྩིས་པ་སྨོན་ལམ་ལགས་ནས་ཉིན་རེའི་རྩིས་འབྲས་ཁག་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ཚོ་གཟིགས་གནང་ཡོང་བ་ཞུ།